ཡ། རྣམ་པ་ལྷན་རྒྱས་ཚང་མ་ལ་ལ་ཡ། ལོ་གསར་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ཨ་ནི། དང་པོ་དེ་ལ་ཡ། ཁ་སུ་བ་རེད་ད། ལོ་གསར་ཚེས་པ་དང་པོ་ལ་ཡ། སྤྱོད་འཇུག་ལེའུ་9་པ་འདི་ཏོག་ཙམ་མ་ཤེས། ད་ནང་བཞིན་གྲུབ་མཐའ་བྱེ་བྲག་སྨྲ་བའི་སྐོར་ལ་ཡ་ཏོག་ཙམ་མ་ཞུ་ཐུབ་ན་བསམ་སྟེ། ཨ་ནི་བྱུང་མ་སོང་། ཁ་སང་ལོ་གསར་སྔོན་ནས་བྱས་ནས། ངའི་ཨ་མ་ལགས་སྐུ་གཟུགས་བདེ་པོ་མེད་པ་བྱས། ཨ་ནི་སྨན་ཁང་ནང་ལ་ཏོག་ཙམ་ཅིག་ལྷག་པའི་བཟོ་འདྲ་བྱས་སོང་། ཨ་ནི་ཨ་མ་ལགས་ལ་ཕྱག་རོགས་འདྲ་བོ་ཞུས་བྱས། ཨ་ནི་དེ་ལོ་ཆེན་ལྷག་སོང་། ད་འདི་ལོ་གསར་ཚེས་པ་གཉིས་དེ་བ་ཅིག་གཉིས་ད་ལྟ་གསུམ་ནས་ང་རང་ཆམ་པ་རེ་བརྒྱབ་བྱས། ཨ་ནི་ད་དེ་རིང་ཨོ་སི་འདྲ་བ་ཅིག་ད་སྤྱིར་བཏང་རྩ་བའི་ཆ་ནས་རྦད་ད་དྲག་མི་འདུག་དེ་ཡིན་ན་སྣ་ཆུ་ཐོན་ནས་སྣ་ཁུག་ལ་སྣ་ཆུ་ཐོན་དཔེ་དཀའ་ལས་འདུག་ཨ་ནི་ཧབ་དྲི་སུ་འདྲ་བརྒྱབ་བྱས། འོ་དེ་འདྲས་བྱས་ད་དེ་རིང་ཏོག་ཙམ་དྲག་འདྲ་ཞིག་འདུག་དེ་འདྲས་ཡིན་དུས་ཨ་ནི་ཅིག་མ་ཅིག་ཞུ་ཐུབ་ན་བསམ་ཟེར་འདུག་སེ་དུས་ཚོད་རིང་པོ་ཕྱིན་བྱས་འདུག་སེ་འདུག་སེ་འགྱངས་བསྡད་ན་ཏག་ཏག་མ་བསྡད་པའི་བཟོ་འདྲ་བྱས་སོང་། དེ་འདྲས་ཡིན་ཙང་དེ་རིང་འདི་ནས་མར་ཏོག་ཙམ་ཅིག་ཞུ་ཐུབ་ན་བསམ་སོང་། ད་དེ་རིང་སྤྱོད་འཇུག་ཞུ་ཐུབ་ཀྱི་ཡོད་མེད་མི་ཤེས་ཏེ། གྲུབ་མཐའི་སྐོར་ལ་ཡ་ཏོག་ཙམ་ཅིག་ཞུ་ཐུབ་ན་བསམ་སོང་། ད་ད་ལྟ་ང་ནང་ལ་ཡ་སླེབས་བསྡད་ཡོད། གཞིས་ཆགས་ལ་ཡ། ཨ་མ་ལགས་མཉམ་དུ་བསྡད་བསྡད་ཡོད། ཨ་ནི་སྤྱིར་བཏང་ནས་ཁ་ལག་བར་དུ་སྐྱིད་པོ་འདྲ་ཞིག་ལྟ་འདུག་འདི་བ་ལ་ལོ་གསར་སོང་ཙང་སྐྱིད་པོ་འདྲ་ཞིག་འདུག་གུང་སེང་བྱས་སྐྱིད་པོ་བྱས། ཨ་ནི་ད་ཡིན་ནའི་རྩ་བའི་ཆ་ནས་ད་སྐྱིད་པོ་འདུག་སྟེ། ཡིན་ནའི་ཁོ་ཅིག་ཆམ་པ་འདྲ་ཞིག་བརྒྱབ་ནས་དེ་གི་མ་བདེ་བ་རེ་ཞིག་ཏོག་ཙམ་ཏོག་ཙམ་འདུག་ཡོད་པའི་བཟོ་འདྲ་ཅིག་ག་བ་ལ་འགྲོ་ན་ཡང་ཏོག་ཙམ་སྣ་ཆུ་ཐོན་ཏེ་སྐྱིད་པོ་ཅིག་མི་འདུག་སྣ་ཆུ་དེ་གི་ཏོག་ཙམ་ཉོབ་རུ་བྱུང་བའི་བཟོ་འདྲ་ཅིག་འདུག་ཡ་ཡ། ད་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ལོ་གསར་སྤྲོ་པོ་བྱུང་ཡོད་པའི་སྨོན་འདུན་ཞུ་གི་ཡིན། ཨ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ཨ་ནི་དུས་བཟང་ད་ཚོད་ལ་ཡ། ཨ་ནི་ཡ་ང་ཚང་མ་ཨ་ནི་ཅིག་མཉམ་འཛོམས་བྱས་བདེ་པོ་ཐང་པོ་བྱས་ནས་མཉམ་འཛོམས་ཡོང་བའི་རེ་བ་དང་སྨོན་འདུན་ཞུ་གི་ཡིན། ལྷག་པར་དུ་ཡང་ཨ་ནི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོ་སྐུ་ཚེ་ཡུན་དུ་བརྟན་ཡ་དང་། ཨ་ནི་འཛམ་བུ་གླིང་འདིའི་སྒང་ལ་དམག་འཁྲུག་དང་མུ་གེ་ལ་སོགས་པ་ནད་ཡམས་དང་དེ་འདྲས་མ་ཡོང་ཡ་གི་ཨ་ནི་སྨོན་འདུན་བྱས། ད་ག་ནང་བཞིན་ཨ་ནི་ག་ལབ་རེད། བོད་ཁ་བ་གངས་ཅན་གྱི་ད་སྐྱེ་འགྲོ་ཡོངས་ལ་ཡ་ཨ་ནི་བདེ་སྐྱིད་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་ཐུབ་ཡ་གི་ཨ་ནི་སྨོན་འདུན་དང་སྦྲགས་བྱས་ད་དེ་རིང་ངས་འདིར་མ་བྱེ་བྲག་སྨྲ་བའི་གྲུབ་མཐའ་འདི་ཨ་ནི་འགོ་ཅིག་བཙུགས་ཐུབ་ན་བསམ་སོང་། ད་ཁ་སང་ནི་བྱེ་བྲག་སྨྲ་བའི་སྐོར་ལ་ད་ཞུ་གི་ཡོད་རེད་དེ། ད་ཅིག་བྱེ་བྲག་སྨྲ་བ་ག་འདྲས་བྱུང་ཡོད་མེད། ཨ་ནི་བྱེ་བྲག་སྨྲ་བའི་གི་ཁུངས་གཏུགས་ས་གི་གཞུང་དེ་ག་དེ་ག་རེ་ག་རེ་ཡིན་མེད། ད་དེ་འདྲའི་སྐོར་ལ་ཉག་ཉག་ཞུས་པ་མ་གཏོགས་ཨ་ནི་གྲུབ་མཐའ་རང་ལ་ཡ་ལྟ་བ་རང་ལ་མར་ཕབ་བྱས་ཨ་ནི་ཞུ་ཡས་ཀྱི་ཨ་ནི་ག་ལབ་རེད། ཁ་སི་བ་རེད། གནས་སྟངས་དེ་བྱུང་ཡོད་མ་རེད། ད་དེ་རིང་འདི་ནས་མར་ཏོག་ཙམ་ཅིག་མར་ཞུ་ཐུབ་ན་བསམ་སོང་། ད་བྱེ་བྲག་སྨྲ་བ་ཟེར་ན་རྒྱ་གར་གྱི་ཚིག་ལ་ཡ་ཝེ་བྷ་ཤི་ཀ་ཟེར་ལབ་ཀྱི་ཡོད་རེད། ད་ཝེ་བྷ་ཤི་ཀ་ཟེར་བྱེ་བྲག་སྨྲ་བ། ད་བྱེ་བྲག་སྨྲ་བ་གི་མཚན་ཉིད་ལབ་པ་རེད། བྱེ་བྲག་སྨྲ་བ་ལབ་ན་ག་འདྲས་ཅིག་ལ་ལབ་དགོས་རེད། འོ་འདི། ད་མཚན་ཉིད་འདྲ་བོ་འདི་བྱེ་བྲག་སྨྲ་བའི་མཚན་ཉིད་ག་རེ་རེད་པས་ལབ་པ་ཡིན་ན་འདི་བཞག་དགོས་རེད། ད་ནམ་རྒྱུན། རང་རིག་མི་འདོད་ཅིང་། ཕྱི་དོན་བདེན་གྲུབ་ཏུ་འདོད་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བ། ད་ནང་པའི་གི་ལྟ་གྲུབ་སྨྲ་མཁན་ནང་ནས་ཐེག་པ་ཆེན་པོའི་གི་ལྟ་གྲུབ་སྨྲ་མཁན་ཅིག་དང་། ཨ་ནི་ཐེག་པ་དམན་པའི་གི་ཨ་ནི་ལྟ་གྲུབ་སྨྲ་མཁན་ཅིག་གཉིས་ཡོད་པའི་ནང་ནས་བྱེ་བྲག་སྨྲ་བ་དེ་གཙོ་བོ་ཐེག་པ་དམན་པའི་གི་ཨ་ནི་ལྟ་གྲུབ་སྨྲ་མཁན་ཅིག་གྲུབ་མཐའ་སྨྲ་བ་ཆགས་བསྡད་ཡོད་རེད། ད་རྩ་བའི་ཆ་ནས་ངས་ཁ་སང་སྔོན་མ་ཞུས་བཞག་ཡོད། གྲུབ་མཐའ་དང་ལྟ་གྲུབ་གཉིས་ལ་ཁྱད་པར་ག་རེ་ཡོད་རེད། ངས་ཅིག་ཞུས་ཟིན་པ་ཡིན། ད་དེ་རིང་ཡང་བསྐྱར་འགོ་ནས་ཅིག་ཞུས་པ་ཡིན་ན། གྲུབ་མཐའ་དང་ལྟ་གྲུབ་གཉིས་ལ་ཁྱད་པར་ཏོག་ཙམ་ཡོད་བསྡད་པ་རེད། སྤྱིར་བཏང་ནས་མི་སོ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 ་ལ་ལྟ་བ་རེ་རེ་འཁྱེར་ནས་དཔེར་ན་ཚན་རིག་པ་ཁོ་རང་ཚོ་ལ་ལྟ་བ་རེ་རེ་ཞིག་ཡོད་དེ་རེད། ཡིན་ནའི་འདི་ལ་གྲུབ་མཐའ་ཟེར་གི་མ་རེད། གྲུབ་མཐའ་ཟེར་ན་ག་རེ་ལབ་དགོས་རེད། ཨ་ནི་ལྟ་གྲུབ་ཡིན་པ་ཅིག་ལ་ཡ། ཨ་ནི་གཞི་ལམ་འབྲས་བུ། འདི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཡོད་བསྡད་མཁན་གྱི་ཨ་ནི་ལྟ་གྲུབ་ཅིག་ལ་ཡ་ཨ་ནི་གྲུབ་མཐའ་ལབ་ཀྱི་ཡོད་རེད་མ་གཏོགས། སྤྱིར་བཏང་ནས་ལྟ་བ་ཅིག་སོ་སོ་གི་དཔྱད་པ་བྱས་ནས་སློབ་སྦྱོང་བྱས་ནས་ཨ་ནི་ཁོ་ལྟ་བ་ཅིག་ཁོ་རང་གི་ཅིག་བཙལ་ནས་རག་བཞག་རྒྱུ་གི་ལྟ་གྲུབ་འདི། ལྟ་གྲུབ་དེ་རེད། ཡིན་ནའི་འདི་ལ་ཁོ་གྲུབ་མཐའ་ཟེར་ལབ་མ་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་གི་ཚང་མི་འདུག་ན་ཨ་གྲུབ་མཐའ་ཆགས་ཀྱི་ཡོད་མ་རེད། འོ་དེ་ཞུ་ཡ་ཡིན། ཁོ་གཉིས་བར་ཁྱད་པར་འགྲོ་དུས་ད་བྱས་ཙང་དེ་འདྲའི་གི་ཅིག་ཐེག་པ་དམན་པའི་ལྟ་གྲུབ་དེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་སྒོ་ནས་མར་འགྲེལ་བཤད་རྒྱག་བསྡད་མཁན་གྱི་འདི་ལ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་ལབ་ཀྱི་ཡོད་རེད། བྱས་ཙང་ཐེག་དམན་གྱི་གྲུབ་མཐའ་སྨྲ་བ། བྱེ་བྲག་སྨྲ་བ་འདི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཆགས་བསྡད་ཡོད་རེད། འདི་ང་ཚོས་དང་པོ་ཤེས་དགོས་ཡ་གལ་ཆེ་ཤོས་གཅིག་དེ་རེད། ད་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ནང་ལོགས་ནས་གཉིས་ཡོད་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཡོད་པའི་ནང་ནས། བྱེ་བྲག་སྨྲ་བ་འདི་རང་རིག་མི་འདོད་མཁན་དེ་རེད། མདོ་སྡེ་པ་དང་བྱེ་བྲག་སྨྲ་བ་གཉིས་ཀ་གིས་ཕྱི་རོལ་དོན་དུ་གྲུབ་པ། ཕྱི་དོན་བདེན་གྲུབ་འདོད་པ་དེ་གཅིག་པ་གཅིག་རྐྱང་རེད། ཁོ་གཉིས་བར་ཁྱད་པར་གང་ཡོད་མ་རེད། ད་ཁྱད་པར་དེ་ག་ནས་ཡོང་གི་ཡོད་རེད། རང་རིག་འདོད་མི་འདོད་ཀྱི་ཁྱད་པར་འགྲོ་གི་རེད། ཁོ་གཉིས་ཀ་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཡིན་ན་ཡང་། ཨ་ནི། ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཡིན་པ་མ་ཟད་ཕྱི་དོན་བདེན་གྲུབ་ཏུ་འདོད་པ་ལ་ཁྱད་པར་ཡོད་མ་རེད། ད་ཁོ་གཉིས་ཁྱད་པར་ག་རེ་སོང་རེད་ལབ་ན་རང་རིག་འདོད་མི་འདོད་ག་ནས་ཁྱད་པར་འགྲོ་གི་ཡོད་རེད། མདོ་སྡེ་པས་ཀྱིས་རང་རིག་ཟེར་ཡ་དེ་ཡོད་པ་ཞིག་ཁས་ལེན་གྱི་ཡོད་རེད། ཨ་ནི། ཁ་སང་བྱེ་བྲག་སྨྲ་བ་གིས་རང་རིག་ཡོད་མ་རེད་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ད་ནང་པའི་གྲུབ་མཐའ་སྨྲ་བ་བཞི་ཡོད་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་བཞི་ཡོད་རེད། བཞི་ཡོད་པའི་ནང་ནས་རང་རིག་མི་འདོད་མཁན་དེ་ཨ་ནི་བྱེ་བྲག་སྨྲ་བ་དེ་དང་པོ་བྱས། དེའི་ནང་ནས་དབུ་མ་པ་ལ་གཉིས་ཡོད་རེད། ད་དབུ་མ་པ། དབུ་མ་པ་ཚང་མ་མ་རེད། དབུ་མ་པ་ལ་གཉིས། དབུ་མ་རང་རྒྱུད་པ་དང་དབུ་མ་ཐལ་འགྱུར་བ་ཟེར་གཉིས་ཡོད་རེད། དབུ་མ་ཐལ་འགྱུར་བས་ཀྱིས་ཨ་ནི་རང་རིག་འདོད་ཀྱི་ཡོད་མ་རེད། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ཀྱི་དབུ་མ་ཐལ་འགྱུར་བའི་དཀའ་གནད་བརྒྱད་ཟེར་ནས་བརྩི་གི་ཡོད་རེད། ད་དེའི་ནང་རང་རིག་མི་འདོད་པ་དེ་གཅིག་བརྩི་གི་ཡོད་རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་རང་རིག་མི་འདོད་མཁན་དེ་བྱེ་བྲག་སྨྲ་བ་དང་དབུ་མ་ཐལ་འགྱུར་བ་གཉིས་ཆགས་བསྡད་ཡོད་རེད་ཟེར། འོ་དེ་གཅིག་ཞུས་ན་བསམ། ད་རང་རིག་ལབ་ན་ག་རེ་ལབ་དགོས་རེད། ཨ་ནི་འདི་ག་འདྲས་ཅིག་རེད། ད་འདི་འགྲེལ་བཤད་ཞུས་ན་ད་ཁྱེད་རང་ཚོ་སྐྱ་བོ་ཕོ་མོ་ད་ཚོ་ལ་ཡ་གོ་བདེ་པོ་འདྲ་བོ་ཞུ་ཡས་ཀྱི་ད་ཐབས་ཤེས་རང་བྱེད་ཀྱི་ཡིན་ད། ག་རེ། ད་ཁྱད་པར་འདྲ་བོ་དེ་ག་རེ་ཡོང་གི་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད་ཞུས་པ་ཡིན་ན། ད་ངས་འདི་གཅིག་མར་བྲིས་ཀྱི་བྲིས་ཀྱི་བྱས་མར་སྟོན་གྱི་སྟོན་གྱི་བྱས་ན་ཡག་མེད་འགྲོ། དང་པོ་རང་རིག་འདོད་མཁན་དེ་ཚོ་གི་འགྲེལ་བཤད་རྒྱབ་སྟངས་ཅིག་ཤེས་ན་རེད་བ། རང་རིག་འདོད་མཁན་ཚོ་གི་ནམ་རྒྱུན་ནས་བཤད་སྟངས་ཅིག་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན། ད་གོ་བདེ་པོ་ཅིག་རང་ཡིན། ད་གོ་བདེ་པོ་རང་ཅིག་ང་ཚོ་གོ་བ་རགས་པ་ཙམ་གྱིས་ཞུ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་མ་གཏོགས་གཞུང་ཁོ་རང་མར་གཏིང་ཟབ་པོ་ཅིག་སྒང་ལ་མར་འགྲོ་ན་ཡང་ང་ཚོ་གོ་བརྡ་འཕྲོད་ཡས་ཀྱི་ཚབ་ལ་ཡང་མགོ་རྨོངས་ཡས་ཀྱི་ཉེན་ཁ་འདི་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ཁྱེད་རང་ཚོ་ཡ་གོ་བརྡ་འཕྲོད་ཡས་རང་ཆེད་དུ་ལ་ཡ་གོ་བདེ་པོ་བྱས་ནས་ཞུ་གི་ཡིན། ཤེས་པ་འདི་གི་འདི་ལ་ཁོང་ཚོས་ཀྱིས་དབྱེ་བ་གཉིས་ཕྱེ་གི་ཡོད་རེད། དབྱེ་བ་གཉིས་འདི་ག་རེ་ལབ་པ་ཡིན་ན། ཨ་ནི་གཟུང་རྣམ་བྱས་གཅིག་བྱས། གཉིས་པ་འདི་ལ་འཛིན་རྣམ་ཟེར་ནས་གཉིས་ཕྱེ་གི་ཡོད་རེད། ད་དང་པོ་འདི་གཉིས་གཅིག་ར་ཅིག་འཕྲོད་ན། ཨ་ནི་འདི་ནས་མར་འགྲེལ་བཤད་དེ་མར་ཞུས་ན་དེ་གོ་བདེ་བ་མེད་འགྲོ། འདི་གཅིག་ཞུས་ན་བསམ་སོང་ར། ད་དང་པོ་གཟུང་རྣམ་ཟེར་ན་ག་རེ་ལབ་དགོས་རེད། ང་ཚོའི་གཟུགས་སྒྲ་དྲི་རོ་རེག་བྱ་ཟེར་ན་འདྲ་འདུག་ཕྱི་ལོགས་ཀྱི་ཡུལ་ཅིག་ཡོད་རེད། འདི་གས་འདི་མཐོང་མཁན་ལབ་དགོས་རེད། འདི་ཕྱི་ལོགས་ཀྱི་ཡུལ་གྱི་གནས་ཚུལ་འདི་གས་དེ་འཇུ་མཁན་གྱི་ཨ་ནི་ཤེས་པ་དེ་ལ་ཡ་གཟུང་རྣམ་ལབ་ཡོད་ད། དེ་ལ་གཟུང་རྣམ་ལབ་དགོས་རེད། ད་ཡིན་ན་ཕྱི་ལོགས་ཀྱི་ཡུལ་གྱི་གནས་ཚུལ་དེ་གས་དེ་ཤེས་པས་ཀྱིས་ད་འཇུ་གི་ཡོད་རེད་བ། ཤེས་པས་ཀྱིས་མཐོང་གི་ཡོད་རེད་བ། འདུག་སེ་འཇུ་བསྡད་ཀྱི་ཡོད་རེད། ད་ཤེས་པ་ཁོ་རང་མཐོང་མཁན་ཅིག་དགོས་འདུག་ཨ་ཟེར་འདི་གས་ཤེས་ཡོད་ད། ཤེས་པ་ཁོ་རང་མཐོང་མཁན་དེ་ལ་ཡ་ཨ་ནི་འཛིན་རྣམ་ཟེར་ཅིག་ད་གོ་བདེ་པོ་བཤད་ན་ ཤེས་པ་ཁོ་རང་འཛིན་རྣམ་འདི་གི་གཟུང་ཕྱི་ལོགས་ཀྱི་ཡུལ་གྱི་གནས་ཚུལ་འདི་ག་འདི་མཐོང་གི་ཡོད་མ་རེད་དེ། ཡིན་ནའི་གི་ཁོས་གི་ཕྱི་ལོགས་ཀྱི་ཡུལ་མཐོང་མཁན་གྱི་ཤེས་པ་དེ་ལ་ཡ་ལྟ་མཁན་གྱི་ཡང་ཡོད་ཤེས་པ་གཉིས་པ་བཞག་དགོས་པ་རེད་ད། ཤེས་པ་གཉིས་པ་བཞག་ནས་ནམ་རྒྱུན་ཤེས་པ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། མིག་གི་ཤེས་པ་འདི་གིས་ཕྱི་ལོགས་ཀྱི་གཟུགས་དེ་མཐོང་གི་ཡོད་རེད་བ། མོ་ཊ་གནམ་གྲུ་ག་རེ་ཡིན་ན་མཐོང་གི་ཡོད་རེད། སྒྲ་ཨམ་ཅོག་རྣ་བའི་ཤེས་པ་གིས་ཨ་ནི་ཕྱི་ལོགས་ཀྱི་སྒྲ་དེ་གོ་གི་ཡོད་རེད་བ། འཇུ་ཐུབ་ཀྱི་ཡོད་རེད་བ། སྣ་ཁུག་གི་ཤེས་པ་འདི་གིས་དྲི་དེ་འཇུ་ཐུབ་ཀྱི་ཡོད་རེད་བ། དྲི་ཚོར་གྱི་ཡོད་རེད་བ། ཨ་ནི་ལྕེ་ཡི་ཤེས་པ་འདི་གིས་བྲོ་བ་ཚོར་གྱི་ཡོད་རེད་བ། ད་ག་ནང་བཞིན་ལུས་ཀྱི་ཤེས་པ་ཡོད་རེད། ད་ག་ནང་བཞིན་ནང་གི་ཡིད་ཀྱི་ཤེས་པ་མང་པོ་ཞིག་ཡོད་རེད་དེ། དེ་གའི་གི་ཕྱི་ལོགས་ཀྱི་ཡུལ་དེ་གའི་དེ་འཇུ་གི་ཡོད་རེད། ད་ཡིན་ན་ཡང་ཁོ་རང་ད་དེ་ཚོ་ཤེས་པ་དེ་ཚོ་གི་ཕྱི་ལོགས་ཀྱི་ཡུལ་དེ་འཇུ་ཐུབ་ཀྱི་ཡོད་རེད། ད་ཁོང་ཚོ་འཇུ་མཁན་ཅིག་དགོས་ཀྱི་ཡོད་རེད་བ། ད་དེ་ལ་ཡ་ཤེས་པ་གཉིས་པ་ཅིག་རང་རིག་ཟེར་ཅིག་དགོས་འདུག་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་ད། འདི་ལ་ཁོང་ཚོས་འཛིན་རྣམ་ཟེར་མིང་བཏགས་པ། ད་འདི་གནད་འགག་རོ་མ་ཐུག་སོང་ན། ཨ་ནི་ཅིག་ག་ལབ་དགོས་རེད། སེམས་ཙམ་པ་དང་མདོ་སྡེ་པ་འདི་ཚོ་གིས་ད་ཁོང་ཚོ་གིས་དངོས་སྨྲ་བ་ཟེར་ལབ་ཀྱི་ཡོད་ནམ་རྒྱུན། དབུ་མ་པ་འདི་ཚོ་གིས་སེམས་ཙམ་པ་དང་མདོ་སྡེ་པ་ཚོ་ལ་དངོས་སྨྲ་བ་ཟེར་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། ཁོང་ཚོ་ལ་མིང་འདི་འདྲ་ཞིག་བཏགས་བཞག་རེད། དངོས་སྨྲ་བ་ཟེར་ལབ་ཀྱི་ཡོད་རེད། ཨ་ནི་དངོས་སྨྲ་བ་དེ་གས་མདོ་སྡེ་པ་དང་སེམས་ཙམ་པ་དེ་གས་རང་རིག་འདོད་དགོས་པའི་གནད་འགག་འདྲ་བོ་དེ་ག་ཅི་ལབ་ཡོད་རེད་ལབ་ན། ཨ་ནི་ཤེས་པ་དེ་ཕྱི་ལོགས་ཀྱི་ཡུལ་དེ་གས་དེ་ཨ་ནི་ཡོད་དང་མེད་ཟེར་རྩད་གཅོད་བྱེད་མཁན་དེ་ཤེས་པ་གཅིག་ཤེས་པ་ནང་ནས་ཤེས་པ་ཡང་དག་པ་ཤེས་པ་ཚད་མ་ཞིག་དགོས་འདུག་ཨ། ད་ག་ནང་བཞིན་ཤེས་པ་ཁོ་རང་དངོས་ཡོད་གནས་ཚུལ་ལ་ཡོད་དང་མེད་ཟེར་མཐོང་མཁན་གྱི་ཤེས་པ་ཚད་མ་ཅིག་དགོས་རེད། དེ་མེད་ན་འགྲིག་གི་མི་འདུག་ཟེར་སྐད་ཆ་དེ་བཤད་ཀྱི་ཡོད་རེད་ད། དེ་ཤེས་པ་ཚད་མ་དེ་རང་རིག་ཟེར་ཅིག་བཞག་དགོས་ཐུག་པ་ན་དམིགས་བསལ་གྱི་ད་མདོ་སྡེ་པ་གི་སྐད་ཆ་འདུག་བཤད་ཀྱི་ཡོད་རེད། ཨ་ནི་སེམས་ཙམ་པ་གི་ད་དུང་དམིགས་བསལ་གྱི་ཤེས་པ་ནང་ནས་གལ་ཆེ་ཤོས་ཅིག་ག་རེ་བཤད་ཀྱི་ཡོད་ལབ་ན་ཀུན་གཞི་རྣམ་ཤེས་ཟེར་ཅིག་བཤད་ཀྱི་ཡོད་རེད་ད། སེམས་ཙམ་པ་གིས་འགྲེལ་བཤད་འདི་འདྲ་ཞིག་རྒྱག་གི་ཡོད་རེད། བྱས་ཙང་ཀུན་གཞི་རྣམ་ཤེས་ལབ་ཡ་འདི་ཡོད་དམ་མེད་ཁོ་མཐོང་མཁན་གྱི་ཨ་ནི་ཤེས་པ་ཚད་མ་ཅིག་དགོས་ཡོད་རེད། འདི་ག་རེ་རེད་ལབ་ན་རང་རིག་ཟེར་བཞག་དགོས་རེད་ཟེར་སྐད་ཆ་འདི་བཤད་ཀྱི་ཡོད་རེད་ད། དོན་དག་རྡོག་རྡོག་འདྲ་ཅིག་ཕར་བཤད་ན། འོ་དེ་འདྲའི་རང་རིག་ཅིག་མེད་ན་འགྲིག་མི་འདུག་ཟེར་ནས་ཨ་ནི་སྐད་ཆ་ཅིག་བཤད་དེ་རེད་ཞུ་ཡ་ཡིན། ད་རང་རིག་དགོས་འདུག་ཟེར་མཁན་གྱི་སྐད་རྒྱག་ཡ་གཅིག་ག་རེ་བཤད་ཀྱི་ཡོད་རེད་ལབ་ན། དཔེར་ན་ང་རང་ཚོ་གློག་བརྙན་ཞིག་ལྟ་ག་འགྲོ་བ་ཡིན་ན། གློག་བརྙན་ཅིག་གཟིགས་ག་ཕེབས་པ་ཡིན་ན། ད་དཔེར་ན་རྒྱ་གར་གྱི་གློག་བརྙན་ཞིག་ལྟ་བ་ཆ་བཞག་ད་དཔེར་ན། རེད་བ། ད་ཉེ་ཆར་རྒྱ་གར་གྱི་གློག་བརྙན་སྐད་གྲགས་ཚ་བོ་ཞིག་ཐོན་ཡོད་རེད། ད་འདི་རྒྱ་གར་ནང་རྙོག་དྲ་ཡང་མང་པོ་འདྲ་བྱུང་ཤག་ད་དཔེར་ན་ངས་འདི་ཕལ་ཆེར་དག་ཆ་འདི་ཡིན་ས་ཡོད། པ་ཐ་ནི་ནས་བྲིས་འདུག་དྲན་སོང་། རྒྱ་གར་གྱི་གློག་བརྙན་ཅིག་ཁོ་གློག་བརྙན་འཁྲབ་སྟོན་པ་དེ་ཤ་རུ་ཁཱན་ལབ་རེད་བ། ད་ངས་འདི་ཁོ་རང་གི་མིང་འདུག་སེ་འགྲོ་བཞིན་མེད་འགྲོ། འོ་ད་ཤ་རུ་ཁཱན་ཡིན་པའི་སྐད་ཆ་རེད་ད། ཡ་ད་འདི་ཁོའི་མིང་བསྡུས་བསྡུས་སུ་བྲིས། SKH ལ་བྲིས་པ། ནམ་རྒྱུན་དེ་འདྲ་བྲིས་འདུག་ཁོའི་མིང་འདི་ལ། བྱས་ཙང་ད་གློག་བརྙན་ནང་ལོགས་ལ་ཡ། ཨ་ནི་དཔེར་ན་ང་ཚོ་གློག་བརྙན་ད་ག་ལབ་དགོས་རེད། ཨིན་ཇིའི་ཚིག་ལ་ཞུས་ན་ཐི་ཨེ་ཊར་ལབ་རེད་བ། བྱས་ཙང་ད་སི་ནི་མ་ཧོལ་ནང་འགྲོ། ཐི་ཨེ་ཊར་ནང་འགྲོ། ད་གློག་བརྙན་དེ་ལྟ་དུས། དེ་དུས་མིག་གི་ཤེས་པ་གི་ལས་ཀ་བྱེད་ཀྱི་ཡོད་རེད། ཨམ་ཅོག་གི་ཤེས་པ་གི་ལས་ཀ་བྱེད་ཀྱི་ཡོད་རེད། གློག་བརྙན་ནང་ལོགས་ལ་སྐད་ཆ་ག་རེ་བཤད་ན་ཨམ་ཅོག་གིས་འཇུ་གི་ཡོད་རེད། ཨ་ནི་ཁོ་ཚོས་འདི་ག་རེ་བསྟན་པ་ཡིན་ན་མིག་གི་ཤེས་པ་དེ་གིས་འཇུ་གི་ཡོད་རེད་བ། ཡིན་ནའི་གློག་བརྙན་དེ་གྲོལ་སོང་ན་ད་གིན་ལྟད་མོ་ལྟ་ཡ་གི་མིག་གི་ཤེས་པ་དེ་ད་འགག་ཚར་བ། ཁོ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་ཙང་ཁོ་འགག་ཚར་རེད། ད་ནང་བཞིན་ད་གིན་གློག་བརྙན་ལྟ་བཞིན་པའི་སྒང་གི་ཨ་ནི་སྐད་ཆ་དེ་གའི་དེ་འཇུ་མཁན་གྱི་ཨམ་ཅོག་གི་ཤེས་པ་དེ་འགག་འགྲོ་གི་ཡོད་རེད་བ། ཡིན་ན་ཡང་ང་ཚོ་དུས་ཚོད་རིང་པོ་ཅིག་དཔེར་ན་ད་རང་ཞོགས་ཀས་གློག་བརྙན་ལྟ་བ་ཡིན་ན། ད་ཉིན་གུང་དེ་བ་ལ་ཡང་འཁྱམ། ཨ་ནི་དགོང་དག་ཚུར་ལོག་སླེབས་ཚར་ན་ཡང་ནང་ལ་སླེབས་དུས་ད་གིན་ད་རང་ཞོགས་ཀས་གློག་བརྙན་ནང་དེ་འདྲ་དེ་འདྲ་བསྟན་སོང་ད་ཟེར་ནས་ཨ་ནི་དྲན་པ་གསལ་པོ་ཞེ་པོ་ཅིག་སྐྱེ་གི་འདུག་ཨ་ཟེར་བ་ད། བྱས་ཙང་དུས་ཕྱིས་དྲན་པ་ཡོང་ཡ་དེ་ཨ་ནི་ག་རེ་བྱས་སོང་རེད། ཤེས་པ་དེ་འགག་ཚར་བ་ཟེར་ད། ཤེས་པ་དེ་ག་རེ་མིག་གི་ཤེས་པ་དེ་གིས་གློག་བརྙན་དེ་ག་རེ་བསྟན་པ་དེ་གི་མིག་གི་ཤེས་པ་དེ་གིས་གློག་བརྙན་དེ་མཐོང་མཁན་གྱི་མིག་གི་ཤེས་པ་དེ་ད་དུང་གློག་བརྙན་དེ་གྲོལ་ཚར་དུས་ཁོ་མེད་པ་ཆགས་ཚར་བ། ཁོ་འགྱུར་བ་འགྲོ་ཚར། ཁོ་མེད་པ་ཆགས་ཚར་བ། ཁོ་གློག་བརྙན་ལྟ་བཞིན་པའི་གནས་སྐབས་ཀྱི་མིག་གི་ཤེས་པ་དེ་གིས་ད་ཚང་མ་གློག་བརྙན་མར་གྲོལ་ཚར་དུས་གང་ག་འགག་ཚར་བ། ཨམ་ཅོག་གི་ཤེས་པ་དེ་དེ་ནང་བཞིན་འགག་ཚར། ད་སྐབས་དེ་དུས་ཀྱི་ཚོར་བ་དེ་འགག་ཚར། ཡིན་པ་ཡིན་ན་ཡང་ཤེས་པ་དེ་གི་མེད་པ་ཆགས་ཚར་ན་ཡང་ཨ་ནི་ང་ཚོ་ད་ལྟ་ནང་ལ་ཡང་སླེབས་ནས་མ་ཟད་ད་དུང་དུས་ཚོད་རིང་པོའི་རྗེས་ལ་ལོ་གཅིག་གི་རྗེས་ལ་ཡང་དྲན་ཡག་དེ་འདྲ་ཡོང་གི་ཡོད་རེད། ད་ཁ་ཤས་ཁ་ཤས་ད་གང་ལྟར་ནང་ལ་སླེབས་ཚར་ནས་དྲན་གྱི་ཡོད་རེད་བ། ད་ཆུ་ཚོད་ཁ་ཤས་ཀྱི་རྗེས་ལ། ད་གིན་གློག་བརྙན་ནང་ལ་ཨོ་ཁོས་སྐད་ཆ་དེ་འདྲ་བཤད་སོང་ད། ཁོས་གི་གཞས་དེ་འདྲ་ཅིག་འཁྲབ་སོང་ད། ཁོས་གི་དུག་ལོག་དེ་འདྲ་ཅིག་གོན་འདུག་ད་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་དེ་གའི་དེ་ང་ཚོ་ཚང་མ་དྲན་གྱི་ཡོད་རེད་བ་ད། ད་འདི་དྲན་པ་འདི་ག་རེ་བྱས་སོང་ལ་སྐབས་དེ་དུས་ཤེས་པ་འདི་ཡོད་མ་རེད་དེ། ཤེས་པ་འདི་གི་རྒྱབ་ལོགས་ལ་ཤེས་པ་གཉིས་པ་མཐོང་མཁན་འདི་གི་རང་རིག་ཟེར་འདི་གི་ད་ཡོད་བསྡད་པ་ཡིན་ཙང་རང་རིག་གི་ད་གནས་ཚུལ་འདི་གའི་འདི་ཡོད་པའི་རྐྱེན་གྱིས་ཨ་ནི་ད་ལྟ་ང་དུས་ཕྱིས་སུ་ད་གིན་མིག་གི་ཤེས་པ་འདི་གི་དེ་འདྲ་དེ་འདྲ་མཐོང་འདུག་ད་ལ་གནས་ཚུལ་འདི་ཨམ་ཅོག་གི་ཤེས་པ་འདི་གི་ཨམ་ཅོག་ཤེས་པ་ཡོད་ར། ད་རྣ་བའི་ཤེས་པ་འདི་གི་དེ་འདྲ་དེ་འདྲ་གོ་བྱུང་ད་ཟེར་གནས་ཚུལ་འདི་གི་དེ་ཉར་མཁན་གྱི་རང་རིག་འདི་ཡོད་རེད་བ་ཟེར་བ། རང་རིག་འདི་ཡོད་པ་ཡིན་ཙང་ཨ་ནི་དུས་ཕྱིས་སུ་དྲན་པ་འདི་ཡོང་གི་ཡོད་རེད་ཟེར་ནས་ད་སྐད་ཆ་འདི་ཞིག་ཡོད་པ་ད། བྱས་ཙང་ད་དོན་དག་རྡོག་རྡོག་ཞིག་མར་བྲིས་ན། ཡ། དོན་དག་རྡོག་རྡོག་ཞིག་བྲིས་ན་རེད་བ། ད་ཤེས་པ་ཞིག་བྲིས་ཡིན་ད་དང་པོ་ངས། ད་མིན་ན་གཟུང་རྣམ་རང་བྲིས་ཤག་ཕྱི་ལོགས་ཀྱི་གནས་ཚུལ་མཐོང་མཁན་གྱི་ཤེས་པ་གཟུང་རྣམ་བྱས། རེད་བ། དེ་ཨ་ནི་རྗེས་ལ་ཡ་ཨ་ནི་རང་རིག་ད་འཛིན་རྣམ་ཟེར་ལ་བྲིས་ན་ཡང་འགྲིག་འདུག་རང་རིག་ཟེར་དེ། རེད་བ། འཛིན་རྣམ། ད་གཟུང་རྣམ་འདི་གིས་ག་རེ་མཐོང་པ་འདི་གི་ད་གནས་ཚུལ་འདི་ཨ་ནི་ཉར་དེ་ངས་དེ་རང་རིག་གིས་བྱེད་ཀྱི་ཡོད་རེད་བ། བྱས་ཙང་དེ་ཡོད་པ་ཡིན་ཙང་ཨ་ནི་དྲན་པ་ལབ་ཀྱི་རེད། བྱས་ཙང་དྲན་པ་མེད་ན་ག་ས། ད་གིན་ཤེས་པ་འདི་གི་དེ་ཁོ་འགག་འགྲོ་གི་ཡོད་རེད། རང་རིག་འདི་མེད་ན་དྲན་པ་དེ་སྐྱེ་ཐུབ་མ་རེད། བྱས་ཙང་རང་རིག་དགོས་ཡ་གི་གནད་འགག་གཙོ་བོ་འདྲ་བོ་གཅིག་དེ་དྲན་པ། དུས་ཕྱིས་སུ་དྲན་པ་ཡོང་ཡ་དེ་རང་རིག་གིས་བྱས་ཡོད་རེད་ཟེར་སྐད་ཆ་འདི་བཤད་བསྡད་ཡོད་རེད་ད། འོ་དེ་འདྲ་འདྲ་བོ་ཞིག་རེད། ད་ངས་རྡོག་རྡོག་འདྲ་བོ་ཞུ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་ད། ད་དེ་ལ་ཡ་ཨ་ནི་སྤྱིར་བཏང་ནི་ད་མཁས་པ་མང་པོ་ཅིག་གིས་རང་རིག་མེད་པའི་སྒྲུབ་བྱེད་མང་པོ་བཀོད་ཡོད་ད། རང་རིག་ཟེར་ཡ་དེ་མེད་པའི་ད་མགོན་པོ་ཀླུ་སྒྲུབ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གཙོས་པའི་ད་མང་པོ་ཅིག་གིས་ད་རང་རིག་མེད་པར་གྲུབ་ཡོད་ད། གྲུབ་ཡོད་དེ། ཡིན་ན་ཡང་རང་རིག་མེད་པར་གྲུབ་མཁན་གྱི་ད་ཅིག་ག་ལབ་དགོས་རེད། དྲན་པ་སྐྱེ་བ་ག་ཟེར་བ་རེད། དྲན་པ་སྐྱེ་བ་ལ་རང་རིག་དགོས་ཡ་ཡོད་མ་རེད། ད་ལྟ་ག་ཟེར་མདོ་སྡེ་པ་དང་སེམས་ཙམ་པ་དངོས་སྨྲ་བ་འདི་གས་འདི་གིས་ཨ་ནི་རང་རིག་དགོས་ཀྱི་རེད། རྒྱུ་མཚན་ག་ལ་དུས་ཕྱིས་སུ་དྲན་པ་འདི་རང་རིག་མེད་ན་ཡོང་མ་རེད། དུས་ཕྱིས་དྲན་པ་འདི་རང་རིག་ལ་བརྟེན་ནས་ཡོང་གི་རེད་ཟེར་སྐད་ཆ་འདི་བཤད་ཀྱི་ཡོད་རེད་ད། ད་ལྟ་རྡོག་རྡོག་ད་འདི་བཤད་ཀྱི་ཡོད་པ་ཡིན་ཙང་ད་འདི་དགོས་ཀྱི་མ་རེད་ཟེར་ནས་ད་ནམ་རྒྱུན་ཡོངས་གྲགས་ཀྱི་ད་མང་པོ་གིས་ད་སྒྲུབ་ཡོད་རེད་ད། རང་རིག་དགོས་ཀྱི་མ་རེད་ཟེར་བཤད་མཁན་མང་པོ་ཡོད་རེད་དེ། དཔེ་དེ་ཚོ་ཧང་སང་ཡ་ཡག་པོ་དེ་འདྲ་ཡོད་རེད། ཡིན་ན་ཡང་དཔེ་གཅིག་དེ་ག་རེ་བཞག་ཡོད་རེད་ལབ་ན། ཨ་ནི་སྤྱོད་འཇུག་གི་ནང་ལོགས་ལ་ཡ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལེའུ་དགུ་པ་ཁ་ཐུག་ལ་གསུངས་ཡོད་རེད། ད་དེ་ཨ་ནི་དཔེ་དེ་ག་རེ་ལབ་ན། ད་ངས་འདི་དངོས་སུ་བྲིས་མ་དགོས་པ་བྱས། ཨ་ནི་ཁ་ཐུག་ཁ་ནས་མར་ལབ་པ་ཡིན་ན། ཨ་ནི་དགུན་གྱི་དུས་ལ་ཡ་ཨ་ནི་ཙི་ཙི་གི་སོ་བརྒྱབ་ནས་ད། ཙི་ཙི་གི་སོ་བརྒྱབ། ཙི་ཙི་གི་སོ་བརྒྱབ་དུས་ཙམ་པ་ལ་བྱི་བའི་གི་རྨུགས་ལབ་ཡོད་ད། བྱི་བའི་རྨུགས་ལ་སོ་བརྒྱབ་ཟེར་གོ་ར། ང་ཚོ་ཁྱིའི་རྨུགས་སུ་ལབ་དུས་ཁྱིའི་སོ་བརྒྱབ་སུ་ལབ་ཡོད་ར། བྱས་ཙང་ཙི་ཙི་གི་སོ་བརྒྱབ་ནས་ཨ་ནི་མི་འདི་གིས་ཙི་ཙི་གི་སོ་བརྒྱབ་པའི་སྒང་ལ་ཡ་ཨ་ནི་ཁོས་ཙི་ཙི་སོ་བརྒྱབ་པ་དེ་ཁོས་ཧ་གོ་ར་མ་གཏོགས་ཁོས་སྐབས་དེ་དུས་ཁོས་གི་ཙི་ཙི་སོ་བརྒྱབ་པ་དང་མཉམ་དུ་ལ་ཡ་ཁོས་གི་ཨ་ནི་གཟུགས་པོའི་ནང་ལོགས་ལ་དུག་དེ་ཞུགས་ཡོད་པ་དེ་ཁོས་ཧ་གོ་ཡོད་མ་རེད། བྱས་ཙང་དབྱར་གྱི་དུས་ལ་ཡ་འབྲུག་སྐད་བརྒྱབ་དུས་ཙམ་པ་ལ་ཨ་ནི་དུག་དེ་ལངས་ཀྱི་ཡོད་ཟེར་བ། དུག་དེ་ལངས་དུས་ཙམ་པ་ལ་མི་དེ་ལ་ན་ཟུག་བཏང་གི་ཡོད་རེད་ཟེར་ད། རྐང་པ་ལ་ཡ་ན་ཟུག་བཏང་གི་ཡོད་ད། དེ་ན་ཟུག་བཏང་དུས་ཙམ་པ་ལ་ཨ་ནི་མི་དེ་གིས་ཨོ་ད་ང་དགུན་གྱི་དུས་ལ་ཡ་ཨ་ནི་བྱི་བའི་གི་རྨུགས་པའི་སྒང་ལ་ཡ་ང་ལ་ཡ་དུག་ཞུགས་ཡོད་ས་རེད་བསམ་ཁོ་དྲན་པ་སྐྱེ་གི་ཡོད་ད། བྱས་ཙང་ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་དྲན་པ་ཟེར་སྐད་ཆ་དེ་བཤད་ཀྱི་ཡོད་ད། བྱས་ཙང་སྐབས་དེ་དུས་ཨ་ནི་གཟུང་རྣམ་འདི་བྱུང་མ་སོང་ཨ་ལབ་ར། གང་ཡིན་ལབ་ན་ཁོས་སོ་བརྒྱབ་པ་དེ་ཁོས་ཀྱི་གཟུང་རྣམ་འདི་སོ་བརྒྱབ་པ་དེ་ཁོས་ཚོར་ཡོད་ར། ཁོས་མཐོང་ཡོད་ར། ཧ་གོ་ཡོད་ར། ཡིན་ན་ཡང་དུག་ཞུགས་པ་དེ་ཁོས་ཁྱོན་ནས་ཧ་གོ་ཡོད་མ་རེད། བྱས་ཙང་དུག་ཞུགས་པའི་གཟུང་རྣམ་དེ་སྐྱེས་མ་སོང་ཨ་ཟེར་འདི་ལབ་ཡོད། ད་དེ་ངས་དམར་རྟགས་རྒྱག་ཡ་དེ་རེད། དུག་ཞུགས་པའི་གཟུང་རྣམ་དེ་མ་སྐྱེས་ན། ཨ་ནི་དེ་གཟུང་རྣམ་དེ་དུག་ཞུགས་སོང་བསམ་པའི་ཤེས་པ་དེ་སྐྱེས་ཡོད་མ་རེད་བ། དུག་ཞུགས་སོང་བསམ་པའི་ཤེས་པ་དེ་མ་སྐྱེས་ན། ཨ་ནི་དུག་ཞུགས་སོང་བསམ་པའི་ཤེས་པ་དེ་མཐོང་ངེས་ཀྱི་རང་རིག་དེ་ཡང་སྐྱེ་ཐུབ་ཡོད་མ་རེད། སྐབས་དེ་དུས། འདི་གཉིས་སྐྱེ་ཐུབ་ཡོད་མ་རེད་ད། ད་འདི་སྐད་ཆ་དེ་ཞིག་ཡོད་ད། དེ་རང་རིག་འདི་སྐྱེ་ཐུབ་ཡོད་མ་རེད། ད་དྲན་པ་སྐྱེས་སོང་ཨ་ད། དྲན་པ་སྐྱེས་སོང་ཨ། ཁྱེད་རང་གིས་ལབ་ན་དྲན་པ་སྐྱེ་བ་ལ་རང་རིག་དགོས་ཀྱི་རེད། ལབ་ཀྱི་ཡོད་རེད་བ། རང་རིག་ད་ཕར་བཞག་རང་རིག་འདི་གང་མཐོང་ཡ་གི་ཤེས་པ་གཟུང་རྣམ་འདི་དེ་དུས་སྐྱེ་ཁོ་རང་མི་འདུག་ཨ་ཟེར་བ་རེད་ད། ཡུལ་དྲན་པའི་ཤེས་པ་འདི་ལ་བརྟེན་ནས་ཡུལ་ཅན་དྲན་པའི་གི་ཨ་ནི་དྲན་པ་འདི་སྐྱེ་ཐུབ་ཀྱི་འདུག་ཨ་ཟེར་ནས་ཁ་ཐུག་ཁོར་སྐྱེ་ཐུབ། ཡིན་གཅིག་མིན་གཅིག་རང་རིག་དགོས་ཡ་གང་ཡང་མི་འདུག་ཨ་ཟེར་ནས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་རིགས་པ་འདི་བཏང་། ད་རིགས་པ་འདི་དཔེ་རྣོ་པོ་ཞེ་པོ་ཅིག་རེད་ད་གང་ལྟར། འོ་འདི་ད་སྤྱིར་བཏང་ནས་ངས་དེ་ཐེངས་མ་དང་པོ་འགྲེལ་བཤད་རྒྱབ་དུས་ཁྱེད་རང་ཚོ་གོ་ཁག་པོ་འདྲ་ཞིག་ཡོད་ཀྱི་རེད་དེ། སྔོན་མ་ངས་སློབ་གྲྭ་སྤུ་གུ་ཚོ་ལ་ཡ་དང་པོ་འགྲེལ་བཤད་རྒྱབ་དུས་སྤུ་གུ་ཚོ་ལས་སླ་པོ་གོ་གི་མི་འདུག་ད་དེ། ཁོ་གིས་ད་གང་ལྟར་མི་འདི་གིས་ཁོ་ལ་གཟུང་རྣམ་ག་རེ་སྐྱེས་ཡོད་རེད་ལབ་ཡོད་ན། གཟུང་རྣམ་འདི་ངས་ད་ལྟ་འདི་ད་དེ་བྱེད་དེ། ཁོས་གིས་ཙི་ཙི་གིས་སོ་བརྒྱབ་པ་དེ་ཁོས་ད་ཧ་གོ་ཡོད་རེད་བ། ཡིན་ནའི་ཙི་ཙི་གིས་སོ་བརྒྱབ་ཡོད་རེད་དེ། ཡིན་ནའི་དུག་ཞུགས་པ་དེ་ཁོས་ཁྱོན་ནས་ཧ་གོ་ཡོད་མ་རེད། སྐབས་དེ་དུས་ཧ་མ་གོ་དུས་དུག་ཞུགས་པའི་ཤེས་པ་དེ་སྐྱེས་མ་སོང་ཨ་ལབ་པ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དུག་ཞུགས་སོང་བསམ་པའི་ཤེས་པ་དེ་མ་སྐྱེས་ན། ཨ་ནི་དུག་ཞུགས་སོང་བསམ་པའི་ཤེས་པ་དེ་སྐྱེས་མེད་པ་ཡིན་ཙང་ཤེས་པ་དེ་མཐོང་ངེས་ཀྱི་རང་རིག་དེ་སྐྱེ་ཐུབ་ཀྱི་མ་རེད་བ། ཤེས་པ་ཁོ་རང་མ་སྐྱེས་ན་རང་རིག་དེ་སྐྱེ་གི་མ་རེད་བ་ཟེར། ད་དེ་སྐད་ཆ་རྡོག་རྡོག་དེ་རེད། ད་རང་རིག་དེ་མ་སྐྱེས་ན་དྲན་པ་དེ་ག་འདྲས་སྐྱེ་རེད་ལབ། ད་ཁོ་དྲན་ཐུབ་ཀྱི་འདུག་ད་ང་ཚོ་དྲན་ཐུབ་ཡ་དེ་རང་རིག་ལ་བརྟེན་ནས་ཡོང་གི་རེད་ལབ་ནས་སྐད་ཆ་ཤོད་དུས་རང་རིག་ཁོ་རང་མི་འདུག་ཨ། སྐབས་དེ་དུས་རང་རིག་སྐྱེ་ཁོ་རང་མི་འདུག་རང་རིག་དེ་སྐྱེ་བ་ལ་སྔོན་ལ་འདི་སྔོན་གྱི་ཤེས་པ་དེ་སྐྱེ་དགོས་རེད། དེ་སྔོན་ལ་ཤེས་པ་ཁོ་རང་སྐྱེ་མི་འདུག་ཨ། ཁོ་དུག་ཞུགས་སོང་བསམ་པའི་གི་དུག་ཞུགས་པའི་གི་ཤེས་པ་དེ་ཁྱོན་ནས་སྐྱེ་མི་འདུག་ཨ། ཁོ་ལ་གཟུང་རྣམ་དེ་སྐྱེ་མི་འདུག་ཨ་ཟེར་སྐད་ཆ་རྡོག་རྡོག་བཤད་ན་དེ་ཤེས་ཀྱི་ཡོད་ད། འོ་ད་འདི་ད་ལྟ་ཁྱེད་རང་ཚོ་ལ་གོ་བདེ་པོ་ཡོང་བའི་ཆེད་དུ་རང་ཅིག་ངས་ཞུ་གི་ཡོད། ད་གང་ལྟར་བྱས་ཙང་ཡུལ་ཅན་སྐབས་དེ་དུས་བྱིས་པའི་གི་སོ་བརྒྱབ་པ་དེ་དྲན་ཡོང་དུས་དེ་དང་མཉམ་དུ་ལ་དུག་ཞུགས་པ་དེ་དྲན་ཐུབ་ཀྱི་འདུག་ཨ་ལབ་པ་ད། བྱས་ཙང་ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་དྲན་ཐུབ་ཀྱི་འདུག་ཟེར། ད་མར་འདུག་འདུག་བྱས་ནས་བཤད་ཀྱི་ཡོད། བྱས་ཙང་ཡིན་གཅིག་མིན་གཅིག་ཨ་ནི་རང་རིག་དགོས་ཡ་མི་འདུག་ད་འདུག་བྱས་ནས་ད། སྤྱོད་འཇུག་ནང་ལོགས་ལ་རལ་གྲི་རང་གིས་རང་མི་གཅོད་ཟེར་འདི་འདྲས་ཀྱི་ད་རིགས་པ། སེམས་ནི་སེམས་མི་མཐོང་ཟེར་ད་འདི་འདྲས་ཀྱི་ལུང་འདི་འདྲས་དྲངས་ཡོད་ལ། ད་འདུག་བྱས་ནས་རང་རིག་སྒྲུབ་བྱེད་ཀྱི་རིགས་པ། རང་རིག་མེད་པའི་སྒྲུབ་བྱེད་ཀྱི་རིགས་པ་མང་པོ་ཅིག་བཀོད་ཡོད། ད་འདི་ནང་ནས་ད་སྐད་གྲགས་ཚ་ཤོས་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། ད་འདི་ངས་ད་ག་སྤྱོད་འཇུག་ནང་གསུངས་པ་འདི་མར་ཅིག་ཞུས་བཞག་ན་བསམ་སོང་། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ད་རང་རིག་ཡོད་མ་རེད་ཟེར། རང་རིག་མི་འདོད་མཁན་འདི་ཚོ་གིས་ད་འགྲེལ་བཤད་འདུག་རྒྱག་གི་ཡོད་རེད། ད་རང་རིག་མི་འདོད་མཁན་གྱི་གྲུབ་མཐའ་སྨྲ་བ་སུ་རེད་ལབ་ན། བྱེ་བྲག་སྨྲ་བ་དེ་གཅིག་བྱས། ཨ་ནི་གཅིག་སུ་རེད་ལབ་ན་དབུ་མ་ཐལ་འགྱུར་བ་ཟེར་དེ། འདི་གཉིས་ཆགས་བསྡད་ཡོད་རེད་ཟེར་ཞུ་ཡ་ཡིན། ད་བྱས་ཙང་རང་རིག་མི་འདོད་ཟེར་ད། ད་མི་འདོད་དང་ནི། ད་ཅིག་ད་ལྟ་ངས་གཙོ་བོ་དབུ་མ་པ་ཚོ་གི་རང་རིག་མི་འདོད་དང་བཤད་དེ། ད་བྱེ་བྲག་སྨྲ་བ་གི་དེ་ནང་བཞིན་ཡིན་པའི་བཟོ་འདྲ་ཅིག་རེད་ཤག་ད་བྱེ་བྲག་སྨྲ་བ་ཁོ་རང་ངོས་ནས་རང་རིག་མི་འདོད་ཟེར་ཡ་གི་གཞུང་ཁོ་རང་ནང་ལ་ཁ་གསལ་པོ་ཞེ་པོ་ཅིག་དེ་འདྲ་རེད་ཟེར་ཡ་ཅིག་ངས་མཇལ་མ་སོང་། ད་མང་ཆེ་དེ་དབུ་མ་པའི་གཞུང་དེ་ཚོ་ནང་ལ་མཇལ་བསྡད་ཡ་ཅིག་རེད། ཡིན་ནའི་དོན་དག་འདྲ་བོ་གཅིག་པ་འདྲ་ཞིག་བབས་འདུག་མེད་འགྲོ་བསམ་གྱི་འདུག་ད་ཡིན་ནའི་ངས་འདི་ཆ་100%་ཚིག་ཐག་ཆོད་པོ་བྱས་ནས་འདི་རེད་ཟེར་ནས་ངས་ཞུ་གི་མེད། ཡིན་ནའི་རང་རིག་མི་འདོད་པ་ད་ག་རང་བྱས། དབུ་མ་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་གཉིས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། དེ་མཁས་པ་ཡོངས་སུ་རྫོགས་པ་གིས་ང་ཚང་མས་ཀྱི་མཁས་པ་ཚང་མས་ཀྱིས་ད་ཞལ་བཞེས་གནང་སྟེ་ཆགས་བསྡད་ཡོད་རེད་ཞུ་ཡ། ད་དེ་ལ་བརྟེན་ནས་རང་རིག་མི་འདོད་དང་དེ་འདྲ་ཞིག་མེད་འགྲོ་བསམ་གྱི་ཡོད་རེད། ད་ཕྱི་དོན་བདེན་གྲུབ་འགྲོ་ཡོད་ལ། ད་ཕྱི་དོན་ལབ་དུས་ཙམ་པ་ལ་ག་ལབ་དགོས་རེད། ཕྱི་དོན་ལབ་ན། ཕྱི་དོན་བདེན་པར་གྲུབ་ཡོད་རེད། ད་དང་པོ་བདེན་པར་གྲུབ་རེད་ལབ་ན་ག་ལབ་དགོས་རེད། བདེན་པར་གྲུབ་རེད་ལབ་དུས་ཙམ་པ་ལ་སྣང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཡ། སྣང་ཚུལ་དང་གནས་ཚུལ་གཉིས་དེ་ཏག་ཏག་འཕྲད་སོང་ན། ཏག་ཏག་ཅིག་ཁོ་གཉིས་ཏག་ཏག་བསྡད་ཀྱི་འདུག་ན། འདི་ལ་བདེན་པ་ཟེར་ལབ་པ་རེད། ང་ཚོའི་གི་སྣང་ཡ་འདི་དང་དངོས་ཡོད་གནས་ཚུལ་གཉིས་དེ་ལོགས་ཀ་ཆགས་སོང་ན་ད་ཁོ་རྫུན་མ་རེད་པ། རྫུན་མ་ཆགས་འགྲོ་གི་རེད་པ། བྱས་ཙང་སྣང་ཚུལ་གནས་ཚུལ་གཉིས་དེ་མཐུན་པ་དེ་ལ་བདེན་པ་བྱས། སྣང་ཚུལ་དང་གནས་ཚུལ་གཉིས་མི་མཐུན་པ་དེ་ལ་རྫུན་མ་ལབ་པ་རེད། བྱས་ཙང་བྱེ་བྲག་སྨྲ་བ་དེ་ཚོ་དང་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀ་གིས་ག་ལབ་པ་རེད། ད་དེ་ང་ཚོ་ཚད་མ་གཅིག་ བརྟག་དཔྱད་བྱས་པ་ཡིན་ན། ཕྱི་རོལ་གྱི་གཟུགས་དེ་གས་དེ་གཟུགས་སྒྲ་དྲི་རོ་རེག་བྱ་དེ་གས་དེ་རང་རིག་མེད་ན་ཡང་ཕྱི་རོལ་གྱི་གཟུགས་སྒྲ་དཔེར་ན་ནས་བཏབ་པ་ལ་བརྟེན་ནས་ཨ་ནི་ནས་ཀྱི་ས་བོན་བཏབ་པ་ལ་བརྟེན་ནས་འབྲས་བུ་ནས་ཀྱི་མྱུ་གུ་སྐྱེ་གི་ཡོད་པ་དང་། བྱས་ཙང་གཟུགས་དེ་གས་དེ་གང་ལྟར་ཕྱི་དངོས་པོ་དེ་གས་དེ་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡོད་པ་དེ་གས་དེ་ཚད་མ་གིས་ཕར་བརྟག་དཔྱད་བྱས་ན་སྣང་ཚུལ་དང་གནས་ཚུལ་མཐུན་པ་རེད་ཤག་བདེན་པར་གྲུབ་འདུག་ཟེར་སྐད་ཆ་དེ། ད་དེ་བདེན་པར་གྲུབ་པའི་ཚད། སྣང་ཚུལ་གནས་ཚུལ་མཐུན་པ་ཡིན་ཙང་བདེན་པར་གྲུབ་ཤག་ལབ་ཀྱི་ཡོད་ད། བྱས་ཙང་དེ་ཚོ་དངོས་ཡོད་གནས་ཚུལ་ད་ག་རང་རེད་ཤག་ལབ། ད་ཁོ་རང་ཚོ་གི་དངོས་ཡོད་གནས་ཚུལ་བས་དབུ་མ་ཐལ་འགྱུར་བ་ལ་ལྟོས་ན་ད་ག་ལ་བ་ར་རགས་པ་སོར་ཆགས་རེད་དེ། ཡིན་ན་ཡང་དེ་ཚོ་བདེན་པ་རེད་ཤག་ལབ་པ་རེད་ད། བདེན་པ་རང་རེད། བྱས་ཙང་ཕྱི་རོལ་གྱི་གཟུགས་སྒྲ་དྲི་ལ་སོགས་པ་དེ་གས་དེ་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡོད་པ་དང་དེ་གས་དེ་དངོས་ཡོད་གནས་ཚུལ་སྣང་ཚུལ་དང་གནས་ཚུལ་མཐུན་པ་ར་དེ་ཚོ་ཚད་མས་ཀྱིས་སྣང་བ་ནང་བཞིན་དོན་ལ་དངོས་ཡོད་གནས་ཚུལ་ལ་གནས་ཀྱི་འདུག་ཟེར། སྣང་ཚུལ་དང་གནས་ཚུལ་མཐུན་པ་རེད་ཤག་བྱས་ཙང་ཕྱི་དོན་བདེན་གྲུབ་ཏུ་འདོད་པ་ཟེར། ད་དོན་དག་འདྲ་བོ་དེ་ཕར་གོ་བདེ་པོ་འདྲ་བོ་བཤད་ན་དེ་རེད། ཕྱི་རོལ་དོན་དུ་གྲུབ་པ་ལབ་ན་ཕྱི་ལོགས་ཀྱི་ད་ཅིག་གཟུགས་སྒྲ་དྲི་རོ་ལ་སོགས་པ་དངོས་པོ་དེ་གས་ཚང་མ་ལ་གོ་གི་ཡོད་ད། དེ་གས་དེ་ཨ་ནི་ག་རེ། སྣང་ཚུལ་དང་གནས་ཚུལ་མཐུན་པ། ཁོ་རང་ཚོ་ཡུལ་དེ་རྒྱུ་ལ་བརྟེན་ནས་འབྲས་བུ་སྐྱེ་གི་ཡོད་པ་དང་ཨ་ནི་ཁོ་རང་ཚོ་གི་བྱ་བ་ཅིག་བྱེད་ཀྱི་ཡོད་པ་དེ་གས་དེ་དངོས་ཡོད་གནས་ཚུལ་ཏག་ཏག་བསྡད་ཀྱི་འདུག་ད་དེ་སྣང་བ་ནང་བཞིན་དངོས་ཡོད་གནས་ཚུལ་ལ་ཏག་ཏག་བདེན་པ་ཞིག་རེད་ཤག་བྱས་ཙང་བདེན་པར་གྲུབ་ཤག་ཟེར་སྐད་ཆ་དེ། ད་གོ་བདེ་བོ་རགས་པའི་ཚུལ་གྱིས་ཞུས་ན་དེ་འདྲ་འདྲ་བོ་ཞིག་རེད་ད། འོ་ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ། བྱས་ཙང་ཕྱི་དོན་བདེན་གྲུབ་ཏུ་འདོད་པའི་ཨ་ནི་ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཟེར་ལ། ད་འདི་བྱེ་བྲག་སྨྲ་བའི་གི་མཚན་ཉིད་འདྲ་བོ་འདི། འོ་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་རིང་མཚམས་འདྲ་བོ་ཅིག་དེ་བཞག་ཨ། ཨ་ལེ་སྔོན་ལ་འདི་ཅིག་མར་འགྲོ་བཞག་ན་རོ། བྱེ་བྲག་སྨྲ་བ་ལ་དབྱེ་བ་ག་ཚོད་ཡོད་རེད་ཟེར། འདི་ཞུས། ཨ་ནི་དེ་ནས་མཚམས་དེ་བཞག་པ་རོ། ད་བྱེ་བྲག་སྨྲ་བ་ལ་དབྱེ་བ་དེ་གསུམ་ཕྱེ་གི་ཡོད་རེད། ཁ་ཆེ་བྱེ་བྲག་སྨྲ་བ། ཉི་འོག་པའི་བྱེ་བྲག་སྨྲ་བ། ཡུལ་དབུས་ཀྱི་བྱེ་བྲག་སྨྲ་བ་ཟེར་ཞིག་ཡོད་རེད། ད་དེའི་བྱེ་བྲག་སྨྲ་བའི་དབྱེ་བ་སྐོར་ལ་ཞུས་ན་ཡང་ཏོག་ཙམ་ཅིག་དབྱེ་བ་དབྱེ་སྟངས་དེ་ལ་ཏོག་ཙམ་ཏོག་ཙམ་མི་འདྲ་བ་འདྲ་ཅིག་ཡོང་གི་རེད། ད་ཁྱད་པར་གང་ཡང་མི་འདུག་ད་འདིའི་འགྲེལ་བཤད་དེ་ཞུས་ན་ཞེ་པོ་ཞེ་པོ་གནད་འགག་ཆེན་པོ་དེ་གང་ཡང་མི་འདུག་དེ་རིང་མཚམས་དེ་ལ་བཞག་ད་དབྱེ་བ་གསུམ་ཡོད་རེད་ད་ཟེར་ནས་ཧ་གོ་ན་འགྲིག་པ་རེད། ད་ཁ་ཆེ་བྱེ་བྲག་སྨྲ་བ་ཟེར། ད་ཁ་ཆེ་ལབ་ཡ་འདི་ད་ལྟ་ཉེ་ཆར་རྒྱལ་བ་ཀརྨ་པ་རིན་པོ་ཆེ་གིས། ཀརྨ་པ་རིན་པོ་ཆེ་གིས་ཨ་ནི་ཉེ་ཆར་དེ་ཁོང་ཚོ་དགུན་ཆོས་ཀྱི་ད་ལྟ་གསུང་ཆོས་ཤིག་གནང་གི་འདུག་དེ་ཁ་ཐུག་ལ་ངས་རིན་པོ་ཆེ་གིས་གསུངས་པ་དེ་ཕལ་ཆེར་ཇོ་བོ་རྗེ་གི་མཛད་རྣམ་ཡིན་ན་ཅི་ཟེར་འདི་འདྲ་ཅིག་ངས་ཉན་པ་ཡིན། དེ་ཁ་ཐུག་དེ་ལ་ཡང་རིན་པོ་ཆེ་འདི་གསུངས་སོང་། ཁ་ཆེ་ཟེར་ཡ་དེ་ཆོས་ལུགས་ཀྱི་མིང་གི་ཐོག་ནས་ཁ་ཆེ་ཟེར་ཡ་དེ་མ་རེད་ཟེར་ནས་རིན་པོ་ཆེ་དེ་འདྲ་འདྲ་བོ་ཞིག་གསུངས་སོང་། ད་ངས་ནོར་མེད་ན། ག་ལབ་དགོས་རེད། ང་ཚོའི་བོད་ལ་ཡ་ཁ་ཆེ་ཟེར་ཡ་དེ་ཀ་ཤི་མིར་དང་དེ་འདྲའི་ཡུལ་གྱི་མིང་ཅིག་རེད་མ་གཏོགས་ཆོས་ལུགས་ཀྱི་མིང་མ། ཆོས་ལུགས་དེ་མུ་སི་ལིམ་ལབ་པ། ད་དེ་རིང་སང་ང་ཚོ་ཁ་ཆེ་ལབ་དུས་ཙམ་པ་ལ་ཆོས་ལུགས་ཁོ་རང་རང་ལ་མུ་སི་ལིམ་ཟེར་ཡ་དེ་མུ་སལ་མཱན་ཟེར་ཡ་ཅིག་ཡོད་ར། ད་རང་གོ་འགྲོ་གི་འདུག་ཡིན་ནའི་འདི་དང་པོ་བོད་ལ་ཡ་ཡོང་དུས་ཨ་ནི་ང་ཚོ་ཀ་ཤི་མིར་ནས་ཡོང་ཡིན་ཟེར། ཨ་ནི་ཁ་ཆེ་ནས་ཡོང་ཡིན་ལབ་ཀྱི་ཡོད་རེད། ད་ཡུལ་ཀ་ཤི་མིར་འདི་ལ་ཁ་ཆེ་ལབ་ཀྱི་མེད་འགྲོ། ད་ད་ནང་ང་ཚོ་ཁ་ཆེ་བྱེ་བྲག་སྨྲ་བ་ལ་གཙོ་བོ་འདི་ད་ལྟ་དེ་ནས་དར་འདུག་ཀ་ཤི་མིར་ཕྱོགས་ནས་ཡོད་བསྡད་པའི་བྱེ་བྲག་སྨྲ་བ་ཆགས་ཡོད་རེད། ཉི་འོག་པ་ཟེར་གཅིག་བྱས། ཡུལ་དབུས་ཟེར་དེ་རྒྱ་གར་གྱི་ད་ལྟ་ཡུལ་མ་གྷ་དྷ་གི་གཡས་གཡོན་གྱི་ད་གང་ལྟར་ཡུལ་མ་གྷ་དྷ་དང་པཱ་ཊ་ལི་པུ་ཏར་ཟེར་ན་པཊ་ན་ཟེར་བ་རེད། ད་བི་ཧར་དང་འདི་ཕྱོགས་ཀྱི་སྐབས་དེ་དུས་ཝཱ་ར་ཎ་སི་དང་ད་དེ་ཚོའི་གཡས་གཡོན་གྱི་ད་བྱེ་བྲག་སྨྲ་བ་འདི་གས་དེ་ལ་ཡུལ་དབུས་ཀྱི་བྱེ་བྲག་སྨྲ་བ་ཟེར་ལབ་ཀྱི་ཡོད་ཟེར། འོ་དེ་འདྲའི་འདྲ་བོ་ཅིག་མེད་འགྲོ། དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཁ་ཆེ་ཟེར་འདི་བཞིན་ད་ཉི་འོག་པ་ལབ་ཡ་དེ་ག་བ་འདྲ་ཞིག་གོ་གི་ཡོད་ན། དེ་ང་ད་ལྟ་ཞིབ་ཞིབ་ཕྲ་བ་ཅིག་ད་ངས་ལབ་ཤེས་ཀྱི་འདུག་དེ་ཡིན་ནའི་དོགས་པ་ཟ་ས་ས་ཆ་ཁ་ཤས་ཤིག་དེ་ཕར་འདིའི་ཕྱོགས་དེ་གི་བྱེ་བྲག་སྨྲ་བ་དེ་ལ་གོ་གི་མེད་འགྲོ་ཟེར་ཡ་ཅིག་དོགས་པ་ཟ་གི་འདུག་དེ་ཡིན་ནའི་ད་འདི་ཚིག་ཐག་ཆོད་པོ་བྱས་ནས་ངས་ད་ལྟ་བཤད་ཐུབ་མི་འདུག་འོ་དེ་རེད་ཤག་ད་རིན་པོ་ཆེ་གི་གསུང་སྟངས་འདྲ་བོ་དེ་གསུངས། ཁ་ཆེ་ཟེར་ཡ་དེ་གནའ་སྔ་མོ་བོད་ཚོ་ཐེངས་མ་དང་པོ་བོད་ལ་ཡ་ལྷ་ས་ཕྱོགས་ལ་ཡ་ཨ་ནི་ཁ་ཆེ་དང་པོ་སླེབས་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ཡུལ་དེ་ཁ་ཆེ་ཀ་ཤི་མིར་ཡིན་ཙང་ཨ་ནི་དེ་ལ་ཁ་ཆེ་ལབ་ཀྱི་ཡོད་པ་ཡིན་ཙང་ང་ཚོ་ཁ་ཆེ་ཡིན་ལབ་ཀྱི་ཡོད་རེད། ཀ་ཤི་མིར་ཡིན་ལབ་ཀྱི་ཡོད་རེད། ཡིན་ནའི་ཕྱིས་སུ་ང་ཚོ་བོད་པ་ཚོ་གིས་ཁོ་རང་ཚོ་ཆོས་ལུགས་འདི་ད་མུ་སི་ལིམ་ཡིན་ཙང་དེ་ཆོས་ལུགས་ཁོ་རང་ལ་ཁ་ཆེ་ཟེར་མིང་དེ་ཐོབ་འགྲོ་མེད་འགྲོ། འོ་དེ་འདྲ་འདྲ་བོ་ཅིག་གསུངས་སོང་། ད་ང་རང་ནོར་མེད་ན་ད་རིན་པོ་ཆེ་གསུངས་པ་དེ་ངས་ནོར་མེད་ན་ངས་གོ་བ་དེ་འདྲ་འདྲ་བོ་ཞིག་ལེན་སོང་། ད་འདི་རིན་པོ་ཆེ་གསུངས་པ་དེ་ངས་རྒྱུ་མཚན་རེ་ཆེན་པོ་རེ་ཞིག་མཐོང་སོང་། འོ་ད་དེ་འདྲ་འདྲ་བོ་ཅིག་རེད། ཡ་ཡ། འདི་ཡིན། དེ་རིང་མཚམས་འདྲ་བོ་དེ་དེ་ལ་བཞག་གི་ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་། དགོངས་འགལ་མེད་པ་བྱེད། འདུག་སེ་ད་དེ་རིང་མཚམས་དེ་ལ་བཞག་གི། ཨ་ནི་ང་ཞུ་བ་པོ་གིས་ཞུ་མ་ཤེས་ན་ཡང་གསན་པ་པོ་རྣམས་ཀྱིས་གསན་བཞིན་པ་ཅིག་གནང་བྱས། གང་ཞུས་པ་དེ་དག་ཕྱག་ལེན་ལ་ཕེབས་པ་ཞིག་གནང་རོགས་གནང་ཞུ་ཡ་ཡིན། ད་ཡི་ཐུགས་རྗེ་གནང་།